ཡིན་ན་བསོད་ནམས་ཨ་ནུ་དང་འདྲ་བ་ཡིན་ན་དེ་དཀའ་ངལ་དེ་ཡོད་མ་རེད་པ། ཁོ་རང་ཁོ་རང་གཅིག་གི་རང་དབང་གི་ཐོག་ནས་ལས་ཀ་བྱེད་བསྡད་མཁན་མི་ཅིག་ཡིན་དུས་རྣམ་པ་ཚོ་ལོ་གཅིག་ལ་གྲོས་ཚོགས་ཐེངས་མ་གཉིས་འགྲོ་དགོས་བྱུང་། ད་ཐེངས་མ་གཉིས་ད་ཡིན་པ་བྱས། དེའི་སྒང་ལ་ཡང་གྲོས་ཚོགས་འཕར་མ་དེ་འདྲ་ཚོགས་པ་ཡིན་ན་རེད་བ། དེ་འདྲ་ཡིན་པ་ཡིན་ན་ཡང་གཅིག་གི་ཡུ་རོབ་ནང་ལོགས་ལ་བོད་དོན་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ན་བསོད་ནམས་ཨ་ནུ་དང་བཅར་མ་ཐུབ་པའི་སེམས་ཁྲལ་འདྲ་བོ་རྣམ་པ་ཚོ་དེའི་རྩ་བ་ཉིད་ནས་ཡོད་མ་རེད་ཅེས། ད་གང་ལྟར་དོན་ཚན་བཞི་ཅིག་ངས་ཞུས་སོང་། དེའི་ཐོག་ལ་བསོད་ནམས་ཨ་ནུ་ད་ལྟ་སེམས་ཁྲལ་རྩ་བ་ཉིད་ནས་ཡོད་མ། ཨ་ནི་ཨིན་ཇིའི་ཤེས་ཚད་ཡག་པོ་དཔེ་ཡོད་རེད་རྣམ་པ་ཚོ་ར། ཨ་ནི་ད་ག་ནང་བཞིན་གྱི་ད་དོན་ཚན་གཅིག་དེ་ག་རེ་ཡོད་ལབ་ན། ད་ཁྱད་ཆོས་ཆེ་ཤོས་གཅིག་དེ་ག་རེ་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་མང་པོ་གཅིག་གིས་ཆབ་སྲིད་ནང་ལ་ཡང་འཛུལ་ཡས་འདོད་པ་ཡོད་པ་བྱས། ཆབ་སྲིད་ནང་ལ་འཛུལ་ནས་ཆབ་སྲིད་ཀྱི་རྐུབ་བཀྱག་དང་དབང་ཆ་དང་གོ་གནས་དང་མིང་དང་གཏམ་སྙན་གྲགས་འདི་ལ་འདོད་པ་ཡོད་པ་བྱས། ཡིན་པ་ཡིན་ན་ཆབ་སྲིད་ནང་ལ་ཡང་སྐྱོན་བརྗོད་ཟེར་གྱི་མེད་ཟེར་ཡས་གཅིག་ཡོད་རེད། ད་སྐྱོན་བརྗོད་ཁྱེར་ཐུབ་ས་མ་རེད། མི་གིས་ང་ལ་ཁ་བཏང་ན་ང་ཟེར་ཐུབ་ས་མ་རེད་ཟེར་ཡས་གཅིག་ཡོད་རེད། ད་མང་པོ་ཅིག་འདི་ལ་འཛེམ་བྱས། ཨ་ནི་སོ་སོ་གི་ལྟ་བ་ལངས་ཕྱོགས་བཤད་མ་ཐུབ་པ། ཨ་ནི་བཀའ་ཤག་གིས་ནོར་འཁྲུལ་བྱེད་ཀྱི་ཡོད་ན་དེ་ནོར་འཁྲུལ་དེ་བཤད་མ། དེ་བཤད་པ་ཡིན་ན་ཡང་བཀའ་ཤག་ལ་རྒྱབ་སྐྱོར་བྱེད་མཁན་ཚོ་ང་ནག་པོ་བཟོ་གི་རེད་བསམ་བྱས་ཡང་བཤད་བསྡད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཙམ་མ་ཡིན་པ་ད་ཡང་ང་ཅིག་བཤད་པ་ཡིན་ན་ངའི་ཁྱོ་ག་གིས་ང་ལ་ཅིག་བཤད་ས་རེད། ངའི་ལུང་པ་གཅིག་པ་ང་ལ་བཤད་ས་རེད་ལབ་སེམས་ཁྲལ་བྱོས། དེ་ཡིན་དུས་བསོད་ནམས་ཨ་ནུ་དང་འདྲ་བོ་ནི་ད་དེ་ཚོ་གི་སེམས་ཁྲལ་དེ་རྣམ་པ་ཚོ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཚོ་ངེད་ཀྱིས་ང་རང་གི་ཉམས་མྱོང་ཐོག་ནས་ཞུ་གི་ཡོད་རེད་བ། ཨ་ནི་མིན་པའི་ད་དེ་མ་ཡིན་པའི་ཡང་ཁྱད་ཆོས་མང་པོ་ཅིག་ཁོ་རང་གིས་གསུང་མདོག་ཁ་པོ་རེད། རྣམ་པ་ཚོ་གིས་ཧ་གོ་གི་རེད། ད་ངེད་ཀྱི་ཐོག་ནས་ང་རང་གི་ད་མགོ་དེ་ལ་ཡ་དེ་འདྲས་ཅིག་རྣམ་པ་ཚོ་ལ་འགྲེལ་བཤད། ང་རང་གི་ད་ཚིག་ཐག་ཆོད་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་ད་འདི་བཤད་ཐུབ་ཀྱི་འདུག་ཞུ། ད་དེ་ནས་བསོད་ནམས་ཨ་ནུ་དང་ཁྱེད་རང་གིས་གསུང་རོགས་གནང་། ཁྱེད་རང་གི་ལོ་རྒྱུས་འདྲ་ག་རེ་ཡོད་ནའི་རང་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་ལགས་གོ་སྐབས་གནང་བ་ཐུགས་རྗེ་ཆེ། གོ་གི་འདུག་གོ་གི་འདུག་ཉིན་ད་ཟེར་བ་རེད་ད། གོ་གི་འདུག་ཨོ་ད་ལྟ་རེད་ཅག་དེ་ནས་ང་འདྲ་ཡིན་པ་ཡིན་ན་སྤོ་ནས་སྐྱེས་ཆོག་རེད། དེ་ནས་དེ་གཞུག་ལ་ད་རྒྱ་གར་ལ་ཡོང་ཆོག་རེད། སྤོ་ནས་ཡིན་པ་ཡིན་ན་ང་ཡིན་པ་ཡིན་ན་སློབ་སྦྱོང་བྱས་ནས་གི་དེ་ད་གཙང་ལྷ་མོ་ཀིརྟི་དགོན་པ་གི་རིག་གནས་སློབ་གྲྭ་ནང་ནས་གི་མཐར་ཕྱིན་ཆོག་གི་མཐར་ཕྱིན་སློབ་མ་དེ་འདྲ་རེད། དེ་གཞུག་ལ་རྒྱ་གར་ཡོང་ནས་གི་མུ་མཐུད་དུ་བོད་ཡིག་སྦྱོང་ཡོད་རེད། དེ་རྗེས་ནས་གི་དབྱིན་ཇི་དང་ད་བོད་ཡིག་སྦྱངས་ནས། དེ་ནས་ལྷག་པར་དུ་དབྱིན་ཇི་རྒྱ་གར་དང་རྒྱ་གར་གི་རྡ་རམ་ས་ལ་དང་ལྡི་ལི། ད་དེ་ནས་པྲ་ག་གི་ཅེག་རི་པབ་ལིག་གི་དེ་བ་ལ་སྦྱངས་ཡོད་རེད། དེ་འདྲ་ཅིག་རེད་ཤག་ད་དེང་སང་ཡིན་པ་ཡིན་ན་བསྟན་འཛིན་ལགས་གསུངས་པ་ད་ག་ནང་ཡིན། ད་ང་སོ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 ་གི་ཚོང་གཉེར་ནས་གི་དེ་འདྲ་ཅིག་བསྡད་མཁན་མི་ཅིག་རེད། དེ་འདྲ་ཡིན་པ་སོང་ཙང་མི་གཞན་པ་དབུ་ནས་གི་ལས་ཀ་ལས་ཡོད་མ་རེད། ད་འདས་པ་གི་ལོ་གི་ནང་གི་ང་འདྲ་ཡིན་པ་ཡིན་ན་སྤྱིར་བཏང་གི་བོད་མི་རིགས་ཀྱི་མི་རིགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན་དང་། བོད་མི་རིགས་ལ་ཧ་ཅང་ད་དགའ་ཞེན་དང་དུང་ཞེན་ཡོད་མཁན་གྱི་དེ་འདྲ་གི་ད་མི་གཅིག་རེད། མི་དེ་ལྷན་སྐྱེས་ཡོད་རྒྱུ་དེ་འདྲ་རེད། སྤོ་ནས་ཡོད་དུས་གི་དེ་འདྲ་ཡིན། སྤོ་ནས་ཡོད་པའི་སྐབས་ཐོག་ལ་ཡིན་པ་ཡིན་ན་ང་ཚོ་ད་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དེ་སྦྱོང་གི་ཡོད་རེད་བ། སྦྱོང་པ་ཡིན་ན་ཡང་རྒྱ་ནག་གི་སྐད་ཆ་བཤད་ཤུགས་དེ་མ་གཞི། ད་དངོས་ཡོད་ཀྱི་བོད་པ་ལོ་རྒྱུས་ད་རྒྱ་མིས་བོད་པ་ལ་བཙན་འཛུལ་བྱས་པ་དང་དེ་གནས་ཚུལ་དེ་ཚོ་ཁ་གསལ་པོ་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་རང་རྒྱ་གར་ཡོང་ནས་གཞུག་ལ་ལྷག་པར་དུ་ལོ་རྒྱུས་ལ་དོ་སྣང་ཆེན་པོ་ཞིག་བྱས། ག་རེ་ཟེར་བ་ཡིན་ན། ལོ་རྒྱུས་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་པ་དེ་སྔོན་པ་ནས་མ་འོངས་པ་ང་ཚོ་ཕ་ཤུལ་སྤུ་གུ་འཛིན་དགོས་ཟེར་ཡ་ཅིག་བ། པཱ་ལགས་ག་འདྲ་ལས་པ་ཡིན་ནའང་སྤུ་གུ་དེ་རྒྱུན་དུ་ནས་གི་ལས་ཡ་དེ་ད་གཙོ་བོ་དེ་ང་ཚོ་ཡིན་པ་ན་ལོ་རྒྱུས་དེ་བོད་པ་ངོ་མ་རང་བཙན་རེད། རྒྱ་མིའི་འོག་ནས་ཡོད་མ་རེད། དེ་གནས་ཚུལ་དེ་ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་ཞིག་ཆགས་ཤག་དེ་འདྲ་ཡིན་པ་སོང་ཙང་ང་འདྲ་ཡིན་པ་ན་རྒྱ་གར་ཡོང་ནས་གཞུག་ལ་དེའི་གོ་སྐབས་དམ་འཛིན་བྱས་ནས་གི་ལོ་རྒྱུས་ལ་ཤུགས་ཆེན་པོ་ཞིག་ཅིག་དོ་སྣང་བྱས་ནས་གི་སྦྱངས་པ་ཡིན། འོ་དེ་འདྲ་ཅིག་རེད་ཤག་སྤྱིར་བཏང་བ་ད་ངའི་ལོ་རྒྱུས་འདྲ་བོ་ཟེར་ན་ད་མདོར་བསྡུས་ཅིག་དེ་འདྲ་ཅིག་རེད་ཤག་བོད་ནས་སྐྱེས་ཆོག་རེད། རྒྱ་གར་ནས་གི་ཉམས་མྱོང་ཡོད་པ། དེ་ནས་གཞུག་ལ་ནུབ་ཕྱོགས་ཡོང་ནས་གི་ཐེངས་དང་པོ་མིའི་འོག་ནས་གི་ལས་ཀ་ལས། དེ་གཞུག་ལ་སོ་སོ་སྦྱིན་བདག་ཆགས་ནས་གི་སོ་སོ་གི་ཚོང་རྒྱབ་ནས་གི་འོ་དེ་མཁན་གི་དེ་འདྲ་གི་མི་ཅིག་རེད། དེ་གི་ད་བོད་ཕྱི་ནང་གཉིས་ཀ་དང་ནུབ་ཕྱོགས་དང་རྒྱ་གར་གི་སྤྱི་ཚོགས་གཉིས་ཀ་ལ་གོ་ལ་གང་འཚམ་གི་ད་ཆ་རྒྱུས་ཡོད་མཁན་མི་དེ་འདྲ་ཅིག་རེད་ཤག་ཨ་ནི་ཁྱེད་རང་ད་ཅི་རག་ལ་ད་ཁྱེད་རང་བཞུགས་ས་དེ་ཅི་རག་པ་རག་ལ་མ་རེད། པ་རག་རེད། ཁྱེད་ཀྱི་རྒྱལ་ས་པ་རག་རེད། ཁྱེད་རྒྱལ་ས་པ་རག་ངས་ཅི་རག་ཁྱེད་ཀྱི་རྒྱལ་ས་པ་རག་རེད། པ་རག་ཡིན་པ་ཡིན་ན་སྤྱིར་བཏང་དེ་གྲོང་ཁྱེར་ཡུ་རོབ་ནང་ནས་གི་གྲོང་ཁྱེར་སྤྱིར་བཏང་ག་རེ་བ་ད། ནང་ཁུལ་གྱི་གྲོང་ཁྱེར་མཛེས་སྡུག་ལྡན་པ་སྐད་གྲགས་ཆེ་ཤོས་ཅིག་རེད། སྤྱིར་བཏང་ཡུལ་སྐོར་སྤྲོ་འཆམ་པ་ཡིན་པ་ཡིན་ན་ཨང་དང་པོ་ལོན་ཌོན་དང་ཕ་རི་སི། རོམ། དེ་ཚོ་ད་ཨང་དང་པོ་བྲིས་འགྲོ་གི་ཡོད་རེད། དེ་ནས་ཨང་གཉིས་པ་དེ་པ་རག་དང་བར་སེ་ལོ་ན་འོ་འདི་ཚོ་འགྲོ་གི་ཡོད་རེད། ཡུ་རོབ་ནང་ནས་ཡིན་པ་ཡིན་ན་ཁོ་རང་ནང་ཁུལ་རང་བཞིན་ལྡན་པ་གི་གྲོང་ཁྱེར་སྐད་གྲགས་ཆེ་ཤོས་ཨང་གཉིས་པ་དེ་འདྲ་འགྲོ་གི་ཡོད་རེད། ད་དེ་ཁྱེད་རང་གི་ལོ་རྒྱུས་འདྲ་བོ་བྱས། དེ་ནས་ཁྱེད་རང་ད་ཅེག་རི་པབ་ལིག་ལ་ཁྱེད་རང་གི་བོད་པའི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་པའི་ཉམས་མྱོང་འདྲ་བོ་ཅིག་དེ་གསུངས་དང་ར། ཅེག་གི་ནང་ལོགས་ནས་ཡིན་པ་ན་འདི་བ་ཡོང་དུས་སྐབས་སུ་ད་འདི་བ་ལ་ཡིན་པ་ཡིན་ན་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་བོད་དོན་རྒྱབ་སྐྱོར་བ་གི་ཚོགས་པ་མང་པོ་ཡོད་རེད། སྔོན་མ་ཡིན་པ་ན་དེང་སང་ལ་ཡོད་རེད། སྔོན་མ་ཡིན་པ་ན་ལས་འགུལ་ཞིག་སྤེལ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་དང་མཉམ་པོ་མཉམ་ཞུགས་བྱས་ནས་གི་བོད་དོན་ཆེད་དུ་ང་ཚོ་ད་གཏམ་བཤད་བྱེད་ཡ་དང་ལས་འགུལ་སྤེལ་ཡ་རྒྱ་ནག་ལ་ངོ་རྒོལ་བྱེད་ཡ་གི་ལས་འགུལ་མང་པོ་སྤེལ་ཡོད་རེད། དེ་གཞུག་ལ་ད་ང་ཚོ་འདྲ་བོ་ཡིན་པ་ན་འདི་བ་ལ་དེ་ཅེག་གི་བོད་རིགས་ཚོགས་པ་བཙུགས་ཡོད་རེད་པ། བཙུགས་པའི་སྐབས་སུ་ཐེངས་དང་པོ་བཙུགས་པའི་སྐབས་སུ་ད་བཙུགས་མཁན་དེ་ནི་གི་ང་ཡོད་རེད། བཙུགས་པ་ཙམ་ཞིག་མ་ཚད་ཐེངས་དང་པོ་ང་ཅེག་གི་བོད་རིགས་ཚོགས་པ་གི་ད་ཚོགས་གཙོ་ལ་བདམས་པ་དེ་འདྲ་ཅིག་རེད་ཤག་ད་དེང་སང་ཡིན་པ་ཡིན་ན་ང་ཅེག་གི་བོད་རིགས་ཚོགས་པ་གི་ཚོགས་གཞོན་གི་ལས་ཀ་ལས་ཡོད། ལགས་སོ། ཐུགས་རྗེ་ཆེ། ད་ཁྱེད་རང་ངོས་ནས་ཚོགས་གཙོ་དང་ཚོགས་གཞོན་མང་པོ་ཅིག་གནང་འདུག་ད་ང་ནི་འདི་འདྲའི་འགྲོ་མཁན་ཡོད་མ་རེད། ད་འགྲིག་འདུག་ད་ངེད་ཀྱིས་ད་ང་ཚོ་དངོས་གཞི་ལ་དྲི་བ་བཏང་པ་ཡིན་ན་ད་གལ་ཆེ་ཤོས་དེ་ཁྱེད་རང་ཡུ་རོབ་སྤྱི་འཐུས་ཀྱི་ཁ་ས་དེ་འོས་མི་ལ་ཡ་བཞེངས་ཀྱི་ཡོད་ར། དེ་འདྲ་ཡིན་དུས་ད་ཨང་ཀི་དང་པོ་དྲི་བ་དང་པོ་དེ་ག་རེ་ཟེར་ན་ཁྱེད་རང་ཡུ་རོབ་སྤྱི་འཐུས་འོས་མི་ལ་བཞེངས་དགོས་པའི་ད་རྒྱུ་མཚན་ག་རེ་ཡིན་ན་ཞེས་དྲི་བ་དེ། རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་གི་འོས་མི་དེ་ཏོག་ཙམ་ཕྱི་པོ་འདྲ་ཞིག་ཡ་ལགས་ས་ཕྱི་པོ་འདྲ་ཞིག་བཞེངས་ཡོད་ར། རེད་རེད་རེད། ཕྱི་པོ་ཟེར་ན་ད་ཏོག་ཙམ་ཆེ་འདྲ་ཞིག་རེད་ར། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་འདུག་སེ་ཡུ་རོབ་སྤྱི་འཐུས་འོས་མི་ལ་བཞེངས་མཁན་དེ་ད་མི་གཞན་པས་ཀྱི་འབོད་སྐུལ་བྱེད་མཁན་མང་པོ་ཡོད་ཀྱི་རེད་ལ། ཡང་ཁྱེད་རང་གི་ཡང་སེམས་ནང་ལ་ཡང་ཅིག་གི་བཞེངས་མཁན་གྱི་འདུན་པ་ཅིག་ཡོད་ཀྱི་རེད་སོང་ཙང་། འདི་རྒྱུ་མཚན་དེ་ག་རེ་ཡིན་ན་ཞེས་ཅིག་ག་ཚོད་ཐུབ་ཐུབ་ཅིག་གསུང་རོགས་བྱེད་ར། རྒྱུ་མཚན་དེ་སྤྱིར་བཏང་འདི་འདྲ་རེད། ང་སྐུ་མདུན་ལ་མཇལ་ཁ་བཀག་སོང་། བཀག་ལས་གཞུག་ལ་ང་རང་བསམ་བློ་ཞིབ་མོ་བཏང་ཡིན། ཐེངས་དང་པོ་ད་མི་མང་པོ་གི་སྤྱི་འཐུས་ལ་ལངས་ཟེར་ནས་གི་རེ་བ་རྒྱག་གི་འདུག་ར་བ། ཡིན་པ་ཡིན་ནའང་ད་ཆོག་ས་མི་འདུག་བསམ་སོང་། ཡིན་ནའང་དེ་གཞུག་ལ་བསམ་བློ་ཞིབ་མོ་བཏང་ནས་ཡོང་ཡིན་པ། བསམ་བློ་ཞིབ་མོ་བཏང་པའི་སྐབས་སུ་སྤྱིར་བཏང་ང་སྐུ་མདུན་གྱི་མཇལ་ཁ་བཀག་པ་དེ་ང་གཅིག་པོ་བཀག་པ་ཅིག་རྩ་བ་ཉིད་རེད་མི་འདུག་ག་རེ་ཟེར་བ་ན་འདི་བོད་པ་གི་སྤྱི་ཚོགས་ཀྱི་ལམ་དང་ལུགས་སྲོལ་ཅིག་དྲང་མོ་མི་འདུག་ག་རེ་ཟེར་བ་ན་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་དབང་ཆ་ཡོད་མཁན་གྱི་ཤོག་ཁག་དེ་གི་ སྐུ་མདུན་གྱི་མཚན་གནས་དེ་བེད་སྤྱོད་བཏང་ནས་སོ་སོ་དང་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་དེ་ཚོ་ལ་ད་དགྲ་ཤ་ལེན་ཤེས་ཤིང་ཉན་ནས་ཚུར་ཞིག་བཞག་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལམ་དང་ལུགས་སྲོལ་ཟེར་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་ལམ་དང་ལུགས་སྲོལ་ལ་འགྱུར་བ་ཞིག་གཏོང་དགོས་པ་ཡིན་ན། ང་སྤྱི་འཐུས་ལ་ལངས་པ་ཡིན་ན། གལ་སྲིད་ང་ལ་སྤྱི་འཐུས་ཐོབ་པ་ཡིན་ན་ཇི་ལྟ་བ་མ་འོངས་པ་ད་དབང་ཆ་ཡོད་མཁན་དེ་ཚོས་སྐུ་མདུན་མཚན་དེ་བེད་སྤྱོད་བཏང་ནས་བོད་པའི་སྤྱི་ཚོགས་ནང་ལ་ད་ཁོ་རང་ཚོས་དགྲ་ཤ་ལེན་ཤེས་དང་ཉན་ནས་ཚུར་ཞིག་འབུར་འཇོམས་བྱེད་ཤེས་གཏོར་བཤིག་རྡུང་བཤིག་བྱེད་ཡ་དེ་ཏན་ཏན་གི་ཉུང་རུ་འགྲོ་བ་ཙམ་སུ་མ་ཟད། ཁོ་རང་ཚོ་ཡིན་པ་ཡིན་ན་ཏན་ཏན་གི་འཚེར་སྣང་ཅིག་ཡོད་ད། མ་མཐའ་ཡང་འཚེར་སྣང་ཅིག་རེད། སྟབས་མི་བདེ་བ་དེ་འདྲ་ཅིག་བཞག་གི་རེད། སྐུ་མདུན་མཚན་དེ་བེད་སྤྱོད་བཏང་ནས་མི་གཞན་པ་གཏོར་བཤིག་མ་བྱེད་པའི་སྔོན་དུ་ལ་ཡིན་པ་ཡིན་ན་ད་ཁོ་རང་ཚོ་ཨ་ལས་ད་སྐུ་མདུན་མཚན་དེ་བེད་སྤྱོད་བཏང་པ་ཡིན་ན་ད་དངོས་གནས་འགྲིག་གི་ཡོད་ཨེ་ཡོད་ནའང་བསམ་ཡག་གི་ཞེད་སྣང་དང་འཚེར་སྣང་ཅིག་ཏན་ཏན་ཅིག་དེ་གི་རེད། དེ་འདྲ་ཡིན་པ་སོང་ཙང་ང་སྤྱི་འཐུས་ལ་ད་རྒྱུ་མཚན་གཅིག་དེ་རེད་བ། རྒྱུ་མཚན་གཉིས་པ་དེ་ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྷག་པར་དུ་གྲོས་ཚོགས་ནང་ལ་རྒྱ་ནག་གུང་ཁྲན་ཏང་གི་ལྟ་བ་དེ་ཤུགས་ཆེན་པོ་དྲིལ་བསྒྲགས་བྱེད་མཁན་ཤོག་ཁག་ཅིག་འདུག་ད་དེའི་ལྟ་བ་དེ་ག་དུས་དྲིལ་བསྒྲགས་བྱེད་ཡ་དེ་འགོ་ཚུགས་ཡོད་རེད་ཟེར་བ་ཡིན་ན། 2004་ལ་བོད་རྒྱ་གྲོས་མོལ་ཅིག་བྱས་ཡོད་བ། བོད་རྒྱ་གྲོས་མོལ་བྱས་པའི་གཞུག་ལ་ད་རྒྱ་ནག་གི་སྤྱིར་བཏང་དེའི་བོད་རྒྱ་གྲོས་མོལ་གྱི་གོ་སྐབས་དེ་དམ་འཛིན་བྱས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ། ལྷག་པར་དུ་མཐོ་རིམ་མི་སྣ་གི་ནང་ལོགས་ལ། དབང་ཆ་ཡོད་མཁན་གྱི་ནང་ལོགས་ལ་རྒྱ་ནག་གི་ལྟ་བ་དེ་དྲིལ་བསྒྲགས་ཆེན་པོ་བྱ་གི་འདུག་དེའི་ལྟ་བ་དེའི་ཤུགས་རྐྱེན་དེ་ང་ཚོའི་གྲོས་ཚོགས་ནང་ལ་ཐོན་ནས་ཡོང་གི། གྲོས་ཚོགས་ནང་ནས་ཡིན་པ་ཡིན་ནའང་རྒྱ་ནག་གུང་ཁྲན་ཏང་གི་ལྟ་བ་གི་ཤོད་དང་ལོ་རྒྱུས་ཀྱི་སྐད་ཆ་བཤད་ཕྱོགས། དཔེར་ན་ཁམས་པ་དང་འབྲི་ཆུའི་འོག་གི་བོད་པ་དེ་ཚོ་ངོ་མ་ངོ་མ་ནས་གི་རྒྱ་མི་རེད་ཟེར་འདྲ་བོ་དང་བོད་པ་དག་མ་མ་རེད་ཟེར་འདྲ་བོ་ད་དེ་འདྲ་སྐད་ཆ་བཤད་ད་ཤུགས་ཆེན་པོ་ཡོང་གི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ད་མདོར་བསྡུས་རྒྱ་ནག་གི་དྲིལ་བསྒྲགས་གཏོང་མཁན་དེ་ཚོ་ལ་ད་ཁ་གཏད་བཅག་འོ་དེ་འདྲ་གི་ཆེད་དུ་ཡིན། གསུམ་པ་དེ་སྤྱིར་བཏང་ཡ་སྐུ་མདུན་གྱི་མཚན་དེ་སྤྱིར་བཏང་བ་ད་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཞིག་ཅེས་བྱ་ག་རེ་ཟེར་བ་ཡིན་ན། སྐུ་མདུན་གྱི་མཚན་དེ་སྲུང་སྐྱོབ་མ་བྱས་པ་ཡིན་ན། སྐུ་མདུན་གྱི་མཚན་དེ་ཆབ་སྲིད་ནག་པོ་གྲབས་ཤིག་ནས་ཕར་བེད་སྤྱོད་བཏང་ཚུར་བེད་སྤྱོད་བཏང་པ་ཡིན་ན། དེ་ནས་སྐུ་མདུན་གྱི་མཚན་དེ་སྤྱིར་བཏང་ང་ཚོ་སྐུ་མདུན་ཡིན་པ་ཡིན་ན་བོད་པ་ཚང་མ་གཅིག་ཏུ་བཟོ་ཡ་གི་བཟོ་བྱེད་ཀྱི་གདམ་ཐག་ཆགས་བསྡད་ཡོད་རེད། གདམ་ཐག་དེ་ད་བེད་སྤྱོད་ལོག་པ་བཏང་ནས་གཏོར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་ཞིག་ཅེས་བྱ། བཞི་པ་དེ་མང་གཙོ། སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་ཞིག་ཅེས་བྱ། འོ་དེ་འདྲ་བྱས་ཏེ་ང་ལངས་པ་ཡིན། ཐུགས་རྗེ་ཆེ། ད་ལྟ་ཁྱེད་རང་གིས་དོན་ཚན་བཞི་འདྲ་གསུངས་སོང་ལ། འདི་ནང་ལ་དང་པོ་ད་ལྟ་དོན་ཚན་དང་པོ་ཞིག་དང་སྐུ་མདུན་མཇལ་ཁ་དེ་དེང་སང་དགྲ་ཤ་ལེན་གྱི་ལག་ཆ་རེད་དེ། དངོས་གནས་ཞེད་སྣང་ཚ་པོ་ཞིག་རེད། ངས་ང་རང་ཉམས་མྱོང་ཁ་སང་ཁེ་ཉིན་ང་ཉི་མ་བདུན་ཕྲག་གཅིག་ངས་ངོ་ཤེས་པ་ཞིག་ཡོད་ར། ད་བྱང་ཨ་རི་བསྡད་མཁན་ཅིག་ང་ལུང་པ་ཁ་ཐུག་ལབ་གི་མེད་ར། བྱང་ཨ་རི་བསྡད་མཁན་མི་ཅིག་ཁོ་གི་སྐྱེ་དམན་དེ། ད་རྣམ་པ་ཚོ་ཐད་གཏོང་ཉན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། རྗེས་ལ་ཉན་མཁན་ངས་རྣམ་པ་ཚོ་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་རེད་ར། དངོས་ཡོད་གནས་ཚུལ་བྱུང་རྒྱུ་ཅིག་རེད་ད། ཁོ་གི་སྐྱེ་དམན་ཨ་ཅག་ལགས་དེ་རྒྱ་གར་ལ་སླེབས་བསྡད་ཤག་ར། གནས་སྐོར་གྱི་པར་འདི་བཏང་ཤག་ཨ་ནི་ཁོ་རང་ལ་སྐད་ཆ་རེ་སྐད། ཁྱོད་ཀྱི་དེ་རོགས་པ་དེ་ཨ་ཅག་དེ་ག་རྒྱ་གར་སླེབས་བསྡད་ཡོད་རེད་ལབ་པ། པར་རྙིང་པ་རེད་ཟེར་བ། མ་རེད་མ་རེད། དེ་པར་གསར་པ་རེད། ཨ་ནི་ཁ་སང་རྡ་རམ་ས་ལ་ལ་སྐུ་མདུན་མཇལ་ཁ་རག་རེད་ཟེར་བ། ཁ་སང་སྐུ་མདུན་མཇལ་ཁ་ཞུས་ཡིན། རག་སོང་། འདི་འདྲ་ག་རེ་ལབ་ཡོད། ཁོས་དེ་པར་ཚོ་བཞག་དགོས་འདི་སྐུ་སེམས་སེམས་འདི་མ་རེད་མ་རེད་ཟེར། གསང་བ་ཞེ་པོ་བྱས་འགྲོ་ཡིན། གསང་བ་བྱས་ནས་མ་འགྲོ་ན་ཡང་དཀོན་མཆོག་གསུམ་སྤེན་པ་ཚེ་རིང་གིས་ཧ་གོ་ན་ཡང་མཇལ་ཁ་བཀག་ཡ་ཉེན་ཁ་ཞེ་པོ་རེད་ཟེར། དྲང་པོ་བྱས་ན་ར། ཁ་སང་ཁོ་རང་མཚམས་མཚམས་ཁོ་རང་གི་ཨ་ཅག་དེ་སྔོན་མ་འདུག་པ་ར་ཅིག་ལ་སྤྱི་ཚོགས་དྲ་རྒྱ་ནས་མཚམས་མཚམས་ཡང་སྐད་ཆ་ཏོག་ཙམ་བཤད་ཀྱི་རེད་ཡ། རེད་རེད་རེད། འདི་གིས་ཁོ་ང་ལབ་ས་དེ་བསྟན་འཛིན་ལུང་རྟོགས་ངེད་ཀྱི་ད་ནི་རོགས་པ་དེ་གསང་བ་ཞེ་པོ་བྱས་ནས་སྐུ་མདུན་མཇལ་ཁ་ཞུས་རེད། ག་ཟེར་ན་སྐུ་དེ་སྤེན་པ་ཚེ་རིང་ཧ་གོ་ན་བརྒྱ་ཆ་100་བཀག་གི་རེད། ཁ་སང་ཨ་ནུ་བསོད་ནམས་ཏག་ཏག་བཀག་སོང་ཟེར། དེ་ཡི་དངོས་ཡོད་གནས་ཚུལ་རྣམ་པ་ཚོ་ལ་ང་དེ་ལབ་སྐྱོར་དང་ངས་དེ་རྣམ་པ་ཚོ་སྐྱག་རྫུན་རྩ་བ་ཉིད་ནས་མིན་ད། སོང་ཙང་ཁྱེད་རང་ལ་མཇལ་ཁ་བཀག་པའི་རྒྱུ་མཚན་དེ་བྱས་བྱས་ད་ལྟ་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་ད་ཞེད་སྣང་ཅིག་སླེབས་བསྡད་འདུག་དེ་ཚོ་དངོས་གནས་གསུམ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད་བ། ད་ལྟའི་དུས་ཚོད་ང་ཚོ་བོད་པའི་སྤྱི་ཚོགས་ཐུན་མོང་གི་ཁས་ལེན་གྱི་བླ་མ་ཟེར་ན་དབུ་ཁྲིད་ཟེར་ན་རེད། ང་ཚོ་བོད་པའི་སྤྱི་ཚོགས་ཐུན་མོང་རྡོག་རྩ་གཅིག་སྒྲིལ་བཟོས་ཐུབ་མཁན་དེ་སྐུ་མདུན་མ་སུ་གང་ཡོད་མ་རེད་ད། རེད་རེད། དངོས་གནས་དྲང་གནས་རེད། རྩ་བ་ཉིད་ནས་མེད་ར། བླ་མ་བླ་ཆེན་གཞན་པ་ཚོ་ལ་མ་གུས་པ་རྩ་བ་ཉིད་ནས་མེད། ཡིན་ན་དངོས་གནས་ཚོ་དེ་འདྲ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་བསོད་ནམས་ནོར་ཁྱེད་རང་གནད་དོན་འདིའི་ཐོག་ནས་ཡར་བཞེངས་བྱས་ད། མ་འོངས་པའི་གྲོས་ཚོགས་ནང་ལ་འདིའི་ཐོག་ལ་དགག་བྱ་ནན་པོ་བྱས་ཚོ་དངོས་གནས་ཡག་པོ་རེད་བསམ་གྱི་གཅིག་དེ་རེད། གཉིས་པ་དེ་ཁྱེད་རང་གིས་དམངས་གཙོ་ཐོག་ལ་གཅིག་གསུངས། ད་འདི་ང་བརྒྱ་ཆ་100་ཡིད་ཆེས་ཡོད་ར། ཁྱེད་རང་འདྲ་བོ་ཡར་སླེབས་པ་ཡིན་ན་དམངས་གཙོ་སྲུང་སྐྱོབ་ཏན་ཏན་དམངས་གཙོ་སྲུང་སྐྱོབ་བྱས་ལ་དང་པོ་ཉིད་སོ་སོ་སྐྱོན་བརྗོད་ཉན་པའི་བློ་ཁོག་ཏུ་བསྐོར་བ་ཡ། མི་ཁ་ཤས་དམངས་གཙོ་སྲུང་སྐྱོབ་བྱེད་མཁན་ལབ་ཀྱི་འདུག་སོ་སོ་ལ་མི་གཅིག་སྐྱག་པ་ཟ་ལབ་ནས་འཁྱེར་ཐུབ་ཀྱི་མི་འདུག་འདུག་རེད་རེད། ཕར་བཞག་དྲ་རྒྱ་ནང་ལ་མཆན་སྡུག་ཅག་བྱས་ན་འཁྱེར་ཐུབ་ཀྱི་མི་འདུག་འཁྱེར་མ་ཐུབ་ཟུར་ལ་འབྲེལ་བ་བྱས་ཁ་པར་བཏང་། ཨ་ནི་མི་དེ་ཕར་བོ་ལོག་བཏང་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱས་ཨ་ནི་ང་ཚོ་དམངས་གཙོ་སྲུང་སྐྱོབ་བྱས་འདི་གད་མོ་ཤོར་ཡ་ར། དྲང་པོ་བཤད་ན། དེ་ནས་རེད་རེད། བསོད་ནམས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་མི་ཁ་ཤས་ཀྱིས་ད་ལྟ་ག་ས་དྲི་བ་དང་ན་ལན་གྱི་རྣམ་པ་ཚོ་དྲི་བ་དང་ན་ལན་རྒྱག་གི་འདུག་ར། ད་དེ་ནས་ད་འདི་གཅིག་ད་དེ་ནས་རྣམ་པ་ཚོ་ད་བསོད་ནམས་ནོར་དང་ཧ་གོ་གི་རེད། ད་ལན་ཡུ་རོབ་ཀྱི་སྤྱི་འཐུས་ལ་བསྟན་པ་ལགས་བཞེངས་ཀྱི་ཡོད་རེད། ཁྱེད་རང་ཡོད་རེད། བཀྲ་ཤིས་བདེ་ལེགས་ལགས་བཞེངས་ཀྱི་ཡོད་རེད། ག་རེ་འཆི་མེད་རིག་འཛིན་ལགས་ར། འཆི་མེད་རིག་འཛིན་ལགས་ཡོད་རེད། དབང་པོ་བཀྲས་མཐོང་ལགས་ཡོད་རེད། དེ་ནས་ད་ལྟ་སྤྱི་འཐུས་རྙིང་པ་ཨ་མདོ་ཐུབ་བསྟན་ལགས་ཡོད་རེད། དེ་ནས་ད་ལྟ་ད་དུང་ཁ་ཤས་ཡོད་ས་སོང་ཙང་དེ་འདྲ་ཡོད་དུས་ད་མི་ཚོ་གིས་བསམ་བློ་རུ་ཞིག་བཏང་གི་རེད། ད་སྤྱི་འཐུས་འོས་ཤོག་མ་བླུག་མཁན་ལ་གཅིག་བླུག་ག་རེད། ད་སུ་ལ་བླུག་དགོས་འདུག་ཅིག་ལྟ་དུས་ག་ལ། ཨ་ནི་ཁྱེད་རང་ལ་བླུག་དགོས་ཡས་ཀྱི་ཁོ་ཚོ་གི་བསམ་བློ་ནང་ལ་ད་ཅིག་བསོད་ནམས་ནོར་ནང་བླུག་དགོས་ས་རེད་བསམ་ཡས་ཀྱི་ད་ཅིག་ང་ཚོ་མ་སོ་སེམས་པ་ནང་ལོགས་ལ་ཡ་ཅིག་ཚོར་སྣང་བསྐྲུན་ཡས་ཀྱི་ཐོག་ལ་ཁྱེད་རང་ལ་ཡ་ཐུན་མོང་ཁོ་ཚོ་དང་མ་འདྲ་བའི་ཐུན་མོང་མིན་ཁྱད་ཆོས་ཁྱེད་རང་གི་ལྟ་ན་ག་རེ་ཡོད་བསམ་ས་རེད། རེད། ང་རང་བསམ་བཏང་པ་ཡིན་ན་ཁོ་རང་ཚོ་དང་མ་འདྲ་བ་གི་ཐུན་མོང་གི་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ལ་ད་བོད་པ་ནང་ཁུལ་གྱི་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་ད། སྤྱིར་བཏང་གི་དོན་དག་ཟེར་དགོས་རེད་བ། ད་མནར་གཅོད་ཕོག་མཁན་གྱི་མི་ཅིག་རེད་བ། དེ་འདྲ་ཡིན་པ་སོང་ཙང་ང་འདྲ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ཀྱི་མ་དྲང་བ་དེ་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་ད་སོ་སོ་སྒེར་བ་གི་ཉམས་མྱོང་ཡོད་པའི་དབང་གིས་འོ་ཏན་ཏན་གྱི་དེ་ལ་གདོང་ལེན་བྱེད་ལ་ཕན་ཐོགས་ཡོད་རེད། འོ་དེ་གདོང་ལེན་བྱེད་ཀྱི་ཡིན་ཟེར་ནས་གི་སྤེན་པ་ཚེ་རིང་སྒེར་བ་ལ་དགྲ་ཤ་ལེན་གྱི་ཡིན་རྩ་བ་ཉིད་ཀྱི་སྐད་ཆ་ཞིག་ཡོད་མ་རེད། ཁོ་ནོ་རྩ་བ་ཉིད་ཀྱི་གོ་ནོར་རྩ་བ་ཉིད་ཀྱི་ཐེབས་ཉན་གི་མ་རེད། ད་ག་རེ་ཟེར་བ་རེད་ཟེར་ན་ང་རང་སྒེར་བ་གི་སྤེན་པ་ཚེ་རིང་བཀག་པ་ཡིན་ན་དཀོན་མཆོག་ཡིན་ད་ངས་བཀག་དགོས་ཀྱི་བསམ་བློ་ཆེན་པོ་བཏང་པ་ཡིན་ན་གལ་མི་འདུག་རེད་བ། ཡིན་པ་ཡིན་ནའང་འདི་འདྲ་གི་ལམ་དང་ལུགས་སྲོལ་སྡུག་ཅག་དེ་འགྲོ་བ་ཡིན་ན། གཞུང་རང་གི་སྐུ་མདུན་གྱི་མཚན་གནས་ལ་གནོད་པ་ཞིག་བྱེད་ཀྱི་འདུག་དེ་ནས་བོད་པ་གི་སྤྱི་ཚོགས་ནང་ལོགས་ཀྱི་མ་དྲང་བ་ཅིག་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་དབང་ཆ་ཡོད་མཁན་དེ་ཚོས་དབང་ཆ་བེད་སྤྱོད་བཏང་ནས་གི་ཐ་ན་སྐུ་མདུན་ཡིན་ན་ཡང་བེད་སྤྱོད་བཏང་ནས་གི་དེ་ནས་བོད་པ་དེ་ཚོས་གདོང་ཤིག་དང་གཏོར་བཤིག་བྱས་ནས་གི་དཔེ་དེ་དྲང་མོ་ཆགས་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ང་ལ་འོས་ཤོག་བླུགས་པ་ཡིན་ན་བོད་པ་གི་སྤྱི་ཚོགས་ལམ་ཁ་དེ་ འོ་དེ་ལ་གདོང་ལེན་བརྒྱ་ཆ་100་བྱེད་ཀྱི་ཡིན་ཟེར་ཏེ། མ་ཐུགས་ཆེ། དེ་གཅིག་བྱེད་ཐུབ་ན་ཡག་པོ་འདུག་ང་རང་གི་ངོ་ཤེས་པ་གི་དེ་ཚོ་མང་པོ་ཅིག་གིས་ཁོང་ཚོ་སེམས་པ་ནང་ལ་སྙིང་རྗེ་ཕོག་ཐུག་འདྲ་བོ་ཕྱིན་དེ་འདྲ་མང་པོ་འདུག་ར། ཨ་ནི་བླ་མ་བླ་ཆེན་ཁག་ལ་བོད་མི་སྒྲིག་འཛུགས་ཀྱིས་དོ་སྣང་གནང་གི་མི་འདུག་ཟེར། ད་མཐོང་ཆུང་ད་ལབ་གི་མི་འདུག་དེ་དོ་སྣང་མ་གནང་བ་བྱས་ག་ཟེར་ན་བར་ཅིག་ལ་ང་ཚོ་ཧ་གོ་གི་རེད། ནིའུ་ཡོག་ཆོས་ཀྱི་ཉི་མ་དང་ཁོང་ཚོ་མང་པོ་ཅིག་གིས་ཤེས་མ་ཤེས་ཤེས་སོང་། ཨ་ནི་རྫོང་སར་གྱི་རིན་པོ་ཆེ་ལ་ཡང་མང་པོ་ཞིག་བཤད་ཡོད་རེད། ང་རང་བསམ་ན་ད་བླ་མ་བླ་ཆེན་མང་པོ་ཅིག་གིས་སེམས་པ་ནང་ད་དགོངས་པའི་ནང་ལོགས་ད་སོ་སོ་བོད་རྒྱལ་ཁབ་དང་མི་རིགས་ཡོད་ད་ཡོད། ཡིན་པ་ན་དངོས་སུ་ད་ཅིག་ཆབ་སྲིད་ནང་ལ་དུ་ཐེ་བྱུས་གནང་གི་མེད་མ་གནང་བ་བྱས་ཡག་པོ་བྱས་ནས་བཞུགས་དགོས་རེད། སོ་སོ་བཞུགས་ས་རེད་ཡ། ཨ་ནི་ཁོ་རང་ཚོའི་མི་རྒྱབ་ལོགས་ནས་འདི་བ་རྒྱབ་སྐྱོར་རོགས་ག་རེ་བྱེད་ཀྱི་ཡོད་ན་གནང་གི་ཡོད་དེ། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་མི་རིགས་གཅིག་གིས་སོ་སོ་ལ་ད་ཡུ་ཊུབ་ལྟ་མཁན་མང་པོ་རག་ཡ་ད་པེ་ཤག་དོན་དག་ལ་སྡུག་རེ་ཉིན་མཚན་བཤད་བྱས། ཨ་ནི་འགྲོ་བ་མིའི་གཤིས་ཀ་ཟེར་དེ་འདྲ་རེད། ད་སྡུག་རེ་ཉིན་མཚན་བཤད་འཁྲུག་པ་འདྲ་རྒྱབ་ལབ་ན་ཚང་མ་ལྟ་འགྲོ་གི་འདུག་དེ་མིའི་གཤིས་ཀ་འདི་ང་ཚོ་གཅིག་པོ་མ་རེད། འཛམ་བུ་གླིང་ག་བ་ཡིན་ན་རེད། དེ་འདྲ་ཡིན་དུས་ཨ་ནི་དེ་ལ་ད་གཞན་པ་ང་ཚོ་གལ་ཆེ་མེད་ན་བཀའ་ཤག་ནང་གྲོས་ཚོགས་ནང་སྡིངས་ཆ་སྒང་ལ་ཡ་བཀའ་ནན་པོ་ཅིག་གནང་བྱས་ཅིག་ལས་ཤོག་སྒང་ལ་ཁྱབ་བསྒྲགས་བྱེད་དགོས་ན་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ང་ཚོ་ར་ཡ་ནི་དེ་འདྲ་མ་བྱེད་པ་བྱས་ཕོག་ཐུག་ཞུ་ཕྱིན་གཅིག་དེ། ད་གཉིས་ནས་ཁྱེད་རང་ག་རེ་ཞུ་དགོས་ཟེར་ན་ད་ང་ཚོ་སྔོན་མ་རེད། ད་ག་སྤེན་པ་ཚེ་རིང་ཡར་ལངས་ཚར་ཟེར་བ་ག་ལ་ག་ལ་ཟེར་ན་ད་ཧི་མ་ལ་ཡ་སྤུ་གུ་ཚོ་གསོས་ནས་རྗེས་མ་དགོན་པ་ཚང་མ་ཧི་མ་ལ་ཡ་འཁྱེར་འགྲོ་གི་རེད་ཟེར་དེ་འདྲས་ཀྱི་བཀའ་མོལ་ཅིག་གནང་ཡོད་རེད། དེ་གནང་བ་དེ་ལ་བརྟེན་ནས་དེའི་སྐབས་སུ་ང་ཚོ་ངོ་ཤེས་པ་ཧི་མ་ལ་ཡ་ད་བལ་ཡུལ་དང་དེ་འདྲས་མང་པོ་ཅིག་ཡང་ཁོང་ཚོ་གཉིས་ཀྱིས་བློ་ཕམ་དེ་འདྲས་བྱེད་ཀྱི་འདུག་རེད་རེད། ཁོ་རང་ཚོའི་ངོས་ནས་བོད་པ་དང་ཧི་མ་ལ་ཡ་དབྱེ་བ་ཕྱེ་མྱོང་ཟེར་གི་རེད་བསམ་ན་གོ་མྱོང་མེད། བོད་པའི་དགོན་པ་ལ་སློབ་སྦྱོང་བྱས་ད་སློབ་གྲྭ་ག་བ་བྱས་པ་ཡིན་ན་གཅིག་པ་ཡིན་བསམ་དེ་ཡིན་ནས་ད་ལྟའི་བོད་མི་སྒྲིག་འཛུགས་ཡོད་དུ་འགོ་ཁྲིད་དེ་དེ་འདྲའི་སྐད་ཆ་བཤད་དུས་དངོས་གནས་བློ་ཕམ་འདུག་ཅེས་དེ་འདྲའི་ལབ་མཁན་དེ་འདྲ་བྱུང་ལ། རེད་རེད། ད་འདྲ་ཡིན་པ་ཡིན་ན་ང་རང་གི་ད་རྒན་རྩ་བའི་བླ་མ་དེ་ལ་དྭགས་རེད། རྒན་ངག་དབང་སངས་རྒྱས་ལ་དྭགས་རེད། ཡིན་ན་ཉི་མ་གཅིག་རྒན་ལ་དྭགས་རེད། ད་རྒན་རྒྱ་གར་ང་ལ་བསམ་མྱོང་གི་མེད་ར། ང་རང་གི་རྒན་ལགས་མ་གཏོགས། རེད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཡང་ད་ང་ད་བོད་དང་ཧི་མ་ལ་ཡ་གི་འབྲེལ་བའི་ཐོག་ལ་ཡང་མ་འོངས་པ་གྲོས་ཚོགས་ནང་ལ་སྐད་ཆ་དེ་འདྲ་བྱུང་བ་ཡིན་ན་སྐུ་མཁྱེན་ཁྱེད་རང་ངོས་ནས་ཡང་དེ་འདྲའི་ཐོག་ལ་བཀའ་མོལ་ར་ཅིག་རེད་རེད། གནང་རོགས་གནང་འབོད་སྐུལ་ཞུ། ག་ཟེར་ན་ད་ང་ཚོ་གདན་ས་ཡིན་ད་ཡིན། བདེན་པ་རེད། བདེན་པ་རེད། གདན་ས་ཁག་བཤད་གྲྭ་མང་པོ་ཅིག་ནི་ཧི་མ་ལ་ཡ་ཡོད་རེད། ཝ་ར་ཎ་སི་ལ་ཡིན་པ་ཡིན་ན་ཁ་སང་ཉེ་ཆར་སྤེན་པ་ཚེ་རིང་སྐད་ཆ་བཤད་དུས་སྐབས་གྲོས་ཚོགས་ནང་ལ་སྤུ་གུ་བོད་པ་73་ཅིག་མ་ཞིག་མི་འདུག་ལབ་ས། 70་ཡིན་ན་60་ཡིན་མ་ཞིག་མི་འདུག་སྤུ་གུ་400་ཅིག་ནང་ལྷག་མ་ཚང་མ་ཧི་མ་ལ་ཡ་རེད་འདུག་ཡ། དྲང་པོ་ཞུ་བ་ཡིན་ན། རེད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་གི་ད་ལྟ་མི་གཅིག་གིས་དེ་བྲིས་བྱས་བཀྲ་ཤིས་བླ་མ་ལབ་ཡ་དེ་ག་རེ་ལབ་ན་སྤེན་པ་ཚེ་རིང་གིས་ཀརྨ་པ་གཙོས་པའི་རིས་མེད་བླ་ཆེན་དང་ཤེས་ཡོན་ཅན་མི་སྣ་རྣམས་བདག་སྐྱོང་དགོས་ཀྱང་འཐུས་ཤོར་ཆེན་པོ་བཏང་སོང་ཟེར། དེ་ཚོ་དངོས་གནས་གསུངས་སོང་། དེ་འདྲའི་ཐོག་ལ་ཡང་སོ་ནང་ལ་བཏང་ལ་མ་འོངས་པ་གྲོས་ཚོགས་ལ་སླེབས་སོང་ན་བཀའ་མོལ་གནང་རོགས་གནང་འབོད་སྐུལ་ཞུ་ཡོད་ར། ཡིན་ད་ཡིན་ད་ཡིན། ཡིན་ད་ཡིན། སྤྱིར་བཏང་འདི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ད་བོད་རིགས་ཟེར་ན་མི་འདུག་ང་ཚོ་བོད་པ་དང་རིག་གཞུང་གཅིག་པ་གི་མི་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་ད་འདི་གནས་སྐབས་འདི་བ་ལ་ཡིན་པ་ན་ཧི་མ་ལ་ཡ་རིག་གཞུང་གི་ད་མི་དེ་ཚོ་དང་ང་ཚོ་ཧི་མ་ལ་ཡ་གི་ང་ཚོ་བོད་པ་དང་རིག་གཞུང་གཅིག་པ་གི་མི་དེ་ཚོ་དང་ང་ཚོ་བོད་པ་གཉིས་ཀ་གི་ད་ཚེ་སྲོག་གཅིག་པ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་ང་ཚོ་རིག་གཞུང་གཅིག་པ་རེད་བ། དེ་འདྲ་ཡིན་པ་སོང་ཙང་ཧི་མ་ལ་ཡ་གི་མི་དེ་ཚོ་ལ་ང་ཚོ་ད་མཉམ་པོ་མཉམ་ལས་བྱས་ནས་གི་བོད་པ་གི་ཆོས་དང་རིག་གཞུང་དེ་ཚོ་དར་སྤེལ་བཏང་པ་ཡིན་ན། མི་རིགས་ངོ་བོ་དང་སོ་སོ་སྐད་ཡིག་གི་ད་གནས་བབ་དེ་ཚོ་དར་སྤེལ་བཏང་བ་ཡིན་ན་དངོས་གནས་གི་ཧི་མ་ལ་ཡ་གི་བོད་པ་དེ་ཚོ་ཟེར་ན་མི་འདུག་བོད་པ་དང་རིག་གཞུང་གཅིག་པ་དེ་ཚོ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། ང་ཚོ་བོད་པ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མཉམ་ལས་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཐུབ་ཐུབ་གི་ཕན་ཐོགས་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་འདི་གྲོས་ཚོགས་ནང་ལོགས་ཀྱི་བླ་ཆེན་ཁག་དེ་ཚོ་ལ་ད་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་བརྗོད་བྱེད་དེ་ཚོ་ལ་ཡང་ཡིན་གཅིག་མིན་གཉིས་ཀྱི་གདོང་ལེན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཙམ་དུ་མ་ཟད་རབ་བྱུང་པ་ཡིན་ན་གྲོས་ཚོགས་ངོས་ནས་གི་འདི་དབྱིན་ཇི་ཡིན་པ་ཡིན་ན་དེ་འདྲ་དེ་Ofcom་ཟེར་ཡ་དེ་འདྲ་ཅིག་འདུག་དབྱིན་ཇི་གཞུང་ཡིན་པ་ཡིན་ན། དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། དེ་རང་དབང་ཅན་གྱི་སྡེ་ཚན་གྱི་ད་ཚོགས་པ་དེ་གི་སྤྱི་ཚོགས་ནང་ལོགས་ཀྱི་དཀྲོག་གཏམ་རེད་དཀྲོག་གཏམ་མ་རེད་ཟེར་ནས་ད་དེ་ལ་ལྟ་མཁན་ཅིག་ཡོད་ཚོགས་པ་ཅིག་འོ་དེ་ཡིན་པ་ཡིན་ན་ཉན་གྱི་ཕུག་གི་ཡ་ཉན་གྱི་ཕུག་གི་རེད་མ་གཞི་ཁོ་རང་ཚོ་རེད་ཚང་མ་ལ་ལྟ་ལྟ་ན་ཡོང་གི་མ་རེད་བ། ལྟ་ཐུབ་མ་རེད་བ། དཔེར་ན་མི་གཉིས་གསུམ་ཙམ་མ་གཞི་མེད་པ་ཡིན་ན། ཡིན་པ་ཡིན་ན་དེ་ཚོགས་པ་དེ་ལ་འདི་དཀྲོག་གཏམ་རེད་བཞག་རྫུན་མ་རེད་བཞག་དེ་འདྲ་ཡིན་པ་སོང་ཙང་འདི་དཀྲོག་གཏམ་ཡིན་པ་ཁྱེད་རང་ཚོས་ཞིབ་འཇུག་བྱེད་རོགས་གནང་ཟེར་གི་ཡ་ཉན་གྱི་ཕུག་ཡ་ན་དེ་ནི་ཁོ་རང་ཚོས་ཞིབ་འཇུག་གི་འདི་དཀྲོག་གཏམ་རེད་བཞག་ཟེར་ནས་གི་གཏན་འབེབས་བཞག་གི་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་གི་ད་ཚོགས་པ་ཟེར་ན་མི་འདུག་དེ་འདྲ་གི་ད་ཚོགས་ཆུང་གཅིག་ང་ཚོ་བོད་པ་ལ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་བ་ན་ད་དེང་སང་དྲ་རྒྱ་གི་དུས་སྐབས་རེད་བ། དེ་ཙམ་ཡིན་པ་ཙམ་མ་ཟད་སྤྱིར་བཏང་གི་ད་མི་ལ་མ་ཉེས་ཁ་གཡོག་བྱས་ནས་གི་གནས་ཚུལ་རྫུན་མ་མང་པོ་ཞེ་པོ་ཅིག་སྤེལ་ནས་ཡོང་ནས་གི་དེ་ནས་བདེན་པ་ག་རེ་ཡིན་ནའང་རྫུན་པ་ག་རེ་ཡིན་ནའང་ཧ་མ་གོ་བའི་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་འདྲ་གི་ཚོགས་པ་ཅིག་གྲོས་ཚོགས་ངོས་ནས་གི་བཙུགས་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་ང་འདྲ་བོ་ཅིག་དེ་ལ་ཁྱད་པར་ཡིན་ན་གྲོས་ཚོགས་སྒང་ལ་དེ་འདྲ་ཤེས་ཀྱང་ག་རེ་ཟེར་བ་ན་དཀྲོག་གཏམ་ཡིན་པ་དང་མ་ཡིན་པ་དེ་ཡེ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས་སོ། ད་དེ་ནས་ད་དྲི་བ་མང་པོ་དེ་འདྲའི་དྲིས་མཁན་མི་འདུག་ག་ཟེར་ན། བསོད་ནམས་རྣམ་དག་ག་འདྲ་ཡིན་པ་དེ་ང་ཚོ་འདི་ལ་ཡོད་པ་འགྲོ་ཞེས་རྣམ་པ་ཚོ་ལ། རེད་རེད། ང་ནམ་རྒྱུན་ཡོང་གི་ རྣམ་པ་ཚོ་དྲང་པོ་བྱས་ན་མི་གཞན་པ་དེ་འདྲ་ཡིན་ན་ང་ཚོ་དྲི་བ་རེ་དྲིས་ནག་པོ་རེ་བྱས། བསོད་ནམས་རྣམ་དག་ང་ཚོ་མིག་འདི་ལ་ཡོད་པ་ཡིན་དུས་དྲི་བ་ཞེ་པོ་ཞིག་དྲིས་མཁན་མི་འདུག་ད་ཡིན་ད་ཁྱེད་རང་ཐ་མ་དྲི་བ་ཅིག་དྲིས་མི་ཅིག་རྒྱལ་མཚན་ལགས་ཅིག་གིས་སྤྱི་འཐུས་ཀྱི་ལས་ཀ་གཙོ་བོ་ག་རེ་ཡིན་ནམ་ཟེར་གྱི་དྲི་བ་ཞིག་བཏང་འདི་ཁྱེད་རང་ཅིག་གསུངས་བཞག་རོགས་བྱེད་ལ། སྤྱི་འཐུས་ཀྱི་ལས་ཀ་གཙོ་བོ་དེ་ཁྲིམས་ལུགས་བཟོ་ཡ་དང་དེ་ནས་ཁྲིམས་ལུགས་བཟོ་ཡ་དང་དེ་ནས་དེ་སྔོན་རྩིས་གཏན་འབེབས་བྱ་ཡ་དེ་རེད། སྔོན་རྩིས་གཏན་འབེབས་བྱ་ཡ་ཟེར་ན་ག་རེ་ཟེར་བ་ཡིན་ན་དེ་འགྲོ་སོང་གཏོང་ཡ་དེ་བོད་མི་སྒྲིག་འཛུགས་ལ་འགྲོ་སོང་གཏོང་ཡ་དེ་ཆོག་མཆན་སྤྲད་ཡ་དང་ག་འདྲ་ག་འདྲ་སྤྲད་དགོས་མེད་ག་ཚོད་ཅིག་སྤྲད་དགོས་མེད་དེ་སྒང་ལ་གཏན་འབེབས་བྱ་ཡ་དེ་རེད། དེ་ནས་འདི་ཁྲིམས་ལུགས་བཟོ་ཡ་དེ་ག་རེ་ཟེར་བ་ཡིན་ན་དཔེར་ན་བོད་མིའི་སྒྲིག་འཛུགས་ནང་ལོགས་ནས་གི་ད་ཚོགས་པ་ཚོགས་ཆུང་གསར་པ་ཅིག་བཙུགས་དགོས་ཡིན་ནའང་གྲོས་ཚོགས་ངོས་ནས་བཙུགས་ཡ་དེ་འདྲ་ཡོད་ཀྱི་ཡོད་རེད། དེ་ནས་ཚོགས་ཆུང་དགོས་ཀྱི་མེད་པ་ཡིན་ནའང་དེ་དགོས་ཀྱི་མི་འདུག་ཟེར་ཕྱིར་བསྡུ་བྱ་ཡ་གི་དབང་ཆ་ཚང་མ་གྲོས་ཚོགས་ནང་ཡོད་ཀྱི་ཡོད་རེད། དེ་གི་དེ་ཙམ་དུ་མ་ཟད་ཁྲིམས་ལུགས་བཟོ་བ་ཡིན་ན་དེ་ནས་ངའི་སྒང་ནས་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན་དཔེར་ན་དེ་བཀའ་བློན་གྱི་ཉུང་མཐའ་དེ་མ་མཐའ་ཡང་ལྔ་དྲུག་ཅིག་ཡོད་པ་བཟོ་བ་ཡིན་ན་བཟོ་ཐུབ་ན་ཡག་པོ་འདུག་ཟེར་གྱི་བ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་དེ་གྲོས་ཚོགས་ཀྱི་འགན་དེ་དཔེ་སྤྱི་ཡོངས་ཆ་ནས་སྐད་ཆ་ཞུས་པ་ཡིན་ན་དཔེ་ལྗིད་ཁོག་ཚ་བོ་རེད། ཡིན་པ་ཡིན་ནའང་ད་མི་གཅིག་གིས་བཤད་ཀྱི་མ་རེད་བ། གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་དེ་ཚོ་མཉམ་འདུས་སྒང་ནས་ཀྱི་ད་འགན་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ནང་ལོགས་ནས་ཀྱི་སྤྱིར་བཏང་གི་ ཡིན་ད་ཡིན་ད་དེ་ཚོ་ང་ཚོ་ཚང་མ་ད་ཅི་ན་སྡེ་ཚན་གཅིག་པ་ང་ཚོ་ཚང་མ་དམངས་གཙོ་སྲུང་སྐྱོབ་ལས་ཀ་བྱེད་དུས་ག་ལ་གཅིག་ལ་དཀའ་ངལ་འཕྲད་དུས་ག་ལ་ཞེ་པོ་ཞེ་པོ་ང་ཚོ་གལ་ཆེ་ཐུབ་མ་དེ་ནས་སྤྱི་ཚོགས་ནང་ལ་ཐོན་བྱས་ཡ་སྐད་ཆ་བཤད་དགོས་དེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་ཡོད་ར། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། མཐའ་མ་དེ་ལ་རྣམ་པ་ཚོ་ད་ལན་ཡིན་གཅིག་མིན་གཅིག་ད་བསོད་ནམས་ལགས་ཨ་ནུ་དང་རྣམ་པ་ཚོ་གིས་ད་རྒྱབ་སྐྱོར་གང་ཐུབ་གནང་རོགས་གནང་། རྣམ་པ་ཚོ་ཨ་རི་དང་རྒྱ་གར་བཞུགས་མཁན་ཚོ་ཡིན་པ་ཡིན་ན་སོ་སོའི་སྤུན་ཀྱག་ཚོ་ལ་ཁ་པར་བཏང་བྱས་ཁོ་ལ་བླུགས་ཟེར་ནས་རྣམ་པ་ཚོ་འབོད་སྐུལ་ཞུ་རོགས་བྱེད། ག་ཟེར་ན་ད་བསོད་ནམས་ཨ་ནུ་ཐང་ལ་བཀའ་ཤག་གིས་གོང་ས་མཆོག་གིས་མཇལ་ཁ་མ་མཇལ་ཁ་བཀག་བྱས་དངོས་གནས་སྡུག་པོ་ཞེ་པོ་ཅིག་བཏང་ཡོད་རེད། ད་རྣམ་པ་ཚོ་དེ་ཚོ་ལ་རྣམ་པ་ཚོ་གནད་དོན་དེ་ཚོ་སྒེར་གྱི་ཐོག་ནས་ན་མི་སྒེར་ལ་ཐུབ་ཚོད་རེད། གཉིས་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་གོང་ས་མཆོག་གི་མཇལ་ཁ་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་བྱས་ལམ་ལུགས་སྡུག་ཅག་ཞེ་པོ་ཅིག་བཟོས་ཡོང་དགོས་ན་དེ་ཚོ་རྣམ་པ་ཚོ་གདོང་ལེན་བྱེད་དགོས་བསམ་ན་ནི་དེ་ཚོ་ཡག་པོ་མ་རེད་བསམ་ན་ནི་ཨ་ནི་བསོད་ནམས་ཨ་ནུ་ཐང་ལ་འོས་ཤོག་བླུགས་ན་འགྲིག་གོ། ཡང་རྣམ་པ་ཚོ་དེ་ཚོ་ཡག་པོ་ཞེ་པོ་རེད། གོང་ས་མཆོག་གི་མཇལ་ཁ་ཆབ་སྲིད་བེད་སྤྱོད་བྱེད་ཡག་པོ་ཞེ་པོ་རེད་བསམ་ན་ནི་བསོད་ནམས་ཨ་ནུ་ཐང་ལ་ཁྱེད་རང་ཚོ་འོས་ཤོག་མ་བླུགས་ན་འགྲིག་གོ། ད་ག་ནང་བཞིན་རྣམ་པ་ཚོ་བསོད་ནམས་ཨ་ནུ་ཐང་ལ་མཇལ་ཁ་བཀག་ནས་ཁོ་ལ་ནག་པོ་ཞེ་པོ་བྱས་ཁོ་ལ་ད་ཅིག་ཐུབ་ཚོད་ཞེ་པོ་བཏང་ཡོད་དེ་དེ་ཡག་པོ་བྱུང་བྱས་བསམ་ན་ནི་ཁོ་ལ་འོས་ཤོག་མ་བླུགས་ན་འགྲིག་གོ། ཡ་དེ་ཡག་པོ་བྱུང་མ་སོང་ད་ནི་དངོས་གནས་ཁོ་ལ་སྙིང་རྗེ་དོན་དག་མེད་མ་ཉེས་ཁ་གཡོགས་བྱས་སོང་། བོད་པའི་སྤྱི་ཚོགས་དོན་དག་ལ་ད་ཅིག་ལོ་མང་པོ་ལོ་གཅིག་གཉིས་མ་རེད། སྒོར་མོ་གཅིག་ཡོད་མ་རེད། མིང་ཡོད་མ་རེད། གོ་ས་ཡོད་མ་རེད། ཁྱད་ཁུར་ཡོད་མེད་ན་ཡང་དཀའ་ལས་བརྒྱབ་ནས་ལས་ཀ་བྱེད་མཁན་གཅིག་ལ་ཡ་དོན་དག་མེད་པའི་གི་སྡུག་པོ་བཏང་བྱས་དེ་འདྲ་བྱས་པ་དེ་རྣམ་པ་ཚོ་དངོས་གནས་ཡག་པོ་མ་རེད། དེ་འདྲ་བྱས་པ་དང་མ་འོངས་པ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནང་ལོགས་ལ་ཡ་བོད་པའི་སྤྱི་ཚོགས་ནང་སྐད་ཆ་བཤད་མཁན་ཉུང་དུ་འགྲོ་གི་ཡོད་པ་དང་དམངས་གཙོ་ཕྱི་གསལ་ནང་གསལ་དམངས་གཙོ་ཉམས་འགྲོ་གི་ཡོད་པ་དང་བོད་པའི་སྤྱི་ཚོགས་ཀྱི་ད་ཕྱི་གསལ་ནང་གསལ་ལ་ཡ་དེ་ཉམས་འགྲོ་གི་འདུག་བསམ་བྱས་དེ་འདྲས་ཀྱི་རྒྱ་ཆེ་ས་ནས་དགོངས་པ་བཞེས་ཐུབ་མཁན་ཅིག་ཡིན་པ་ཡིན་ན་ནི་ཁྱེད་རང་ཚོ་བསོད་ནམས་ཨ་ནུ་ཐང་ལ་འོས་ཤོག་བླུགས་ན་ཡག་པོ་ཡོད་རེད་བསམ་ཡིན། ད་མ་ཡིན་པ་ད་ཁོ་ཨ་མདོ་ཞེན་ཁོག་བྱེད་ཀྱི་མི་འདུག་ཨ་མདོ་ཡིན་ན་ཨ་མདོ་ཞེན་ཁོག་བྱེད། ཁོ་ཨ་མདོ་གི་ཞེན་ཁོག་བྱེད་ཀྱི་མི་འདུག་བསམ་ན་ནི་ཁྱེད་རང་ཚོ་མ་བླུགས་ན་འགྲིག་གི་རེད། ཁོ་ནི་ཞེན་ཁོག་རྩ་བ་ནས་བྱེད་ཀྱི་མ་རེད། འོ་ད་ག་ནང་བཞིན་གྱི་ཁོ་སྤེན་པ་ཚེ་རིང་གི་བཀའ་ཟུར་བྱེད་འགྲོ་བྱེད་ཀྱི་མི་འདུག་བསམ་ན་ནི་མ་བླུགས་ན། ཁོ་སྤེན་པ་ཚེ་རིང་བཀའ་ཟུར་བྱེད་འགྲོ་བྱེད་ཀྱི་མ་རེད་ལ། ཀཿཐོག་གི་བཀའ་ཟུར་བྱེད་འགྲོ་བྱེད་ཀྱི་མ་རེད། བློ་སེང་གི་བཀའ་ཟུར་བྱེད་འགྲོ་བྱེད་ཀྱི་མ་རེད། འོ་འདི་རྣམ་པ་ཚོ་ལ་གསལ་པོ་ཞུ་ཡིན། དེ་འདྲའི་འགྲོ་བཞིན་ཨ་ནི་བསོད་ནམས་ཨ་ནུ་ཐང་ངེད་ཀྱི་ད་ད་ལྟ་ག་ལ་ང་ཚོ་ལེབ་ཊོབ་ལ་གློག་ཀླད་ནང་ལ་དེ་ཐོག་ཐེངས་མ་དང་པོ་སྐུ་མགྲོན་དེ་ཁྱེད་རང་ཆགས་སོང་། ཨ་ནི་ཁྱེད་རང་ལ་ང་ད་ར་ཞིག་ཡར་ལངས་པ་དང་ཁ་ཐུག་ལབ་པ་ངོ་ཅན་ནི་ཁ་སང་ནས་ལབ་དགོས་རེད་ཁྱེད་རང་ལ། ང་ཡང་བྲེལ་བ་ཚ་པོ་དེ་འདྲ་རེད། དྲང་པོ་ཤོད་དགོས་ར། རེད། ཧ་གོ་གི། ད་ར་ཞིག་ཡར་ལངས་པ་དང་ཁྱེད་རང་འབྲེལ་བ་ཅིག་ཁྱེད་རང་དེ་ཐོག་སླེབས་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡས། རྣམ་པ་ལྷན་རྒྱས་ཚང་མ་མི་300ལྟ་གི་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་སྐུ་མགྲོན་གསར་པ་ཞིག་སྐད་བཏང་རྣམ་པ་ཚོ་སྐད་ཆ་བཤད་ཀྱི་ཡིན་ལ། ཐུགས་རྗེ་ཆེ་གནང་། ཨ་ནི་བོད་རྒྱལ་ལོ། ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་ཆེ།